ཟེར་རོགས་གནང་། མུ་མཐུད་ནས་ངས་ག་རེ་བྱས་ལབ་ན་ངས་ང་རའི་སྐོར་ཏོག་ཙམ་ཅིག་བཤད་ཡིན། ཨ་ནི་གཙོ་བོ་དེ་ག་རེ་ཡིན་ཟེར་ན། སབ་སི་ཀ་རའིབ་གནང་རོགས་གནང་། འདི་ག་རེ་བྱས་ལབ་ན་སབ་སི་ཀ་རའིབ་དང་ལའིཀ་དང་ཕེ་ཝ་རིཊ་དང་ཤེར་དང་ཚང་མ་བྱས་པ་ན་ཡུ་ཊུབ་སྒང་ལ་ནི་དེ་ཡོམ་གྱི་གཞས་བཟོ་ཡ་དང་འདི་ཡག་པོ་ཡོང་ས་རེད། ཨ་ནི་འོ་ཙམ་རོགས་པ་གནང་རོགས་གནང་ལབ་ཡིན། དེ་རིང་ཝི་ལོག་འདི་བཟོ་ཡ་ངའི་སྐོར་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་འདི་ཚང་མ་བོད་ཡིག་ཐོག་ནས་སྐད་ཆ་བཤད་ཡིན། བོད་སྐད་ཐོག་ནས་སྐད་བཤད་ཡིན། དགོངས་དག་བོད་སྐད་ཐོག་ནས་སྐད་བཤད་ཡིན། བོད་ཡིག་དེ་དང་པོ་སྦྱངས་རེད། ང་ག་ས་སློབ་གྲྭ་རྒྱ་གར་སྐྱེས་ས་རྒྱ་གར་རེད། རྒྱ་གར་ཡིན་ཙང་ཨ་ནི་བོད་ཡིག་དེ་སློབ་གྲྭ་དེ་ཨ་པ་ཏི་སུའི་འགྲོ་རེད། ཨ་པ་ཏི་སུའི་ཕྱིན་ནས་བོད་ཡིག་སྦྱངས་རེད། ཁ་སང་ང་ད་ལྟ་རྒྱ་གར་སྐད་ཡིན་ཙང་ཨ་ནི་རྒྱ་གར་སྐད་དེ་ཤེས་ཀྱི་ཡོད། རྒྱ་གར་སྐད་ཆུང་ཆུང་སྒང་ནས་རྡ་རམ་ས་ལ་འཚར་ལོངས་བྱུང་ཙང་རྒྱ་གར་སྐད་ཡག་པོ་ཤེས་ཀྱི་ཡོད། ཨ་ནི་བོད་སྐད་ཡག་པོ་ཤེས་ཀྱི་ཡོད། ཨ་ནི་ང་གཞས་ལ་དགའ་བོ་ཡོད་ར། གཞས་ལ་དགའ་བོ་ཡོད་ཙང་རྟག་པར་གཞས་ལ་བཟོ་གི་ཡོད། ངའི་ཡུ་ཊུབ་ཆེ་ནལ་ལ་རྟག་པར་གཞས་བཟོས་བཞག་ཡོད། ཨ་ནི་གལ་སྲིད་གཟིགས་ཡོད་ན་སབ་སི་ཀ་རའིབ་གནང་རོགས་གནང་། གལ་ཆེ་ཤོས་དེ་ག་རེ་བྱས་ལབ་ན་གཞས་བཟོ་ཙམ་པ་ལྟ་མཁན་མང་པོ་མེད། ཨ་ནི་བི་ཌི་ཡོ་བཟོ་ཁག་པོ་འདུག་མཚམས་མཚམས། དཀའ་ལས་དེ་འདུག་ག་རེ་བྱས་ན་ལྟ་མཁན་མང་པོ་མེད་ཙང་ཨ་ནི་གཞས་ཉན་མཁན་ཨ་ཡོད་བསམ་གྱི་འདུག་འདྲ་ཞིག་རེད། ཨ་ནི་སེམས་དཀའ་ལས་དེ་འདུག་ཨ་ནི་རི་མོ་བྱས་ཙང་སབ་སི་ཀ་རའིབ་གནང་རོགས་གནང་། རི་མོ་སྐོར་དེ་ཞིག་ང་སྔོན་མ་ཆུང་ཆུང་སྒང་ནས་རི་མོ་སྦྱངས་རེད། རི་མོ་ཆུང་ཆུང་སྒང་ནས་རི་མོ་དོ་སྣང་ཡོད། རི་མོ་སྦྱངས། ཆུང་ཆུང་སྒང་ནས་བྱས་ད་ལྟ་བར་དུ་སློབ་གྲྭ་འགྲོ་དུས་ཙམ་པ། ད་ལྟ་བར་དུ་སློབ་གྲྭ་ལེན་བྱེད་དུས་ཙམ་པ་རི་མོ་རྐྱང་རྐྱང་ལེན་དེ་རེད། རི་མོ་འཛིན་གྲྭ་རྐྱང་རྐྱང་ལེན་དེ་རེད། རི་མོ་དོ་སྣང་ཡོད། ཡིན་ནའི་གལ་སྲིད་གཞས་སྒང་ལ་ཅིག་དོ་སྣང་ཤུགས་ཆེན་པོ་ཡོད་ཙང་ད་ལྟ་ཨ་ནི་རོགས་མང་པོ་རག་ད་ཨ་ནི་གལ་སྲིད་གཞས་པ་འདྲ་ཆགས་པ་ཡིན་ན་ཨ་ནི་གཞས་སྒང་ལ་ཤུགས་རྒྱག་ཡ་གི་རེ་བ་ཆེན་པོ་ཡོད། ཨ་ནི་གཙོ་བོ་དེ་འདྲ་རུ་ཤིང་ལ་ཝི་ལོག་དེ་ཨ་ནི་ཕལ་ཆེར་ད་ག་བཞག་མི་འགྲོ་བསམ་གྱི་འདུག་ཡིན་ནའི་དྲི་བ་དང་འདྲ་ག་རེ་ཡིན་ནའི་ང་ཁོ་མེན་ཊི་ནང་བྲིས་རོགས་གནང་། ཕར་ལན་རྒྱག་ཆོག་ཨ་ནི་འདི་རུ་ཤིང་ཡིན། ཨ་ནི་ང་མཚམས་མཚམས་ལའིབ་འགྲོ་གི་ཡོད་ར། ཡུ་ཊུབ་དང་འདྲ་ག་ཨིན་སི་ཊ་གྷ་རམ་དང་འདྲ་ག་ཨ་ནི་ཨིན་སི་ཊ་གྷ་རམ་སྒང་ལ་ཕོ་ལོ་བྱེད་རོགས་གནང་། ག་རེ་བྱས་ལབ་ན་ཨིན་སི་ཊ་གྷ་རམ་སྒང་ཏོག་ཙམ་པར་དང་འདྲ་བཞག་ཙམ་པ་ཏོག་ཙམ་ལས་སླ་འདུག་མགྱོགས་པ་ཚར་འདུག་ག་འདྲ་ལབ་མགྱོགས་པ་ཚར་འདུག་ཟེར་ན་ད་ཏོག་ཙམ་ལས་སླ་འདུག་པར་བཞག་ཡ་བཟོ་འདྲ་དང་བི་ཌི་ཡོ་བཞག་ཡ་བཟོ་འདྲ་ཏོག་ཙམ་མགྱོགས་པ་རེ་ཞིག་འདུག་ངས་མཚམས་ལ་འདི་ག་བཞག་གི་ཡོད། ཡིན་ནའི་ཡུ་ཊུབ་འདི་གཙོ་བོ་གལ་ཆེ་འདྲ་པོ་རེད་ཤག་བྱས་ཙང་ཡུ་ཊུབ་སྒང་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ཨིན་སི་ཊ་གྷ་རམ་བྱེད་ཐུབ་ན་ཕོ་ལོ་གནང་རོགས་གནང་། ཨིན་སི་ཊ་གྷ་རམ་མཉམ་ཉིད་རེད། མིང་NYAMNYI་རེད། མཉམ་ཉིད་ལ་བྲིས་ན་ཨེཊ་མཉམ་ཉིད་རེད། ཨ་ནི་ཡུ་ཊུབ་སྒང་ལ་དེ་རེད། ཨེཊ་NYAMNI་རེད། མཉམ་ཉིད་རེད། ཝི་ཐ་ཨུཊ་ཁ་ས་Y་དེ་བྲིས་ཡོད་མ་རེད། ཡིན་ནའི་མཉམ་ཉིད་ལ་བྲིས་ཡོད་རེད། དེ་རེད། ཨ་ནི་མཚམས་མཚམས་ལའིབ་དང་འདྲ་འགྲོ་གི་ཡོད། ཨ་ནི་གལ་སྲིད་སབ་སི་ཀ་རའིབ་དང་ཕོ་ལོ་གནང་ཡོད་ན་ཨ་ནི་ངེད་ཀྱི་ཕལ་ཆེར་ཁྱེད་རང་ཕལ་ཆེར་གཟིགས་རེད། ཡུ་ཊུབ་དང་འདྲ་ཕར་ཚུར་འབྲེལ་བ་བྱེད་ཡ་ཡག་པོ་ཡོད་ར། གཞས་དང་འདྲ་དོ་སྣང་ཡོད་ན། ལགས་སེ། ཨ་ནི་འདྲ་རུ་ཤིང་ད་ག་བཞག་ཡིན། ཞུ།